ད་དེ་རིང་འདི་ག་འདྲ་སོང་བ་ད། མ་གཞི་དེ་རིང་འདི་ངའི་འདི་གཟུགས་པོ་དེ་ཞེ་དྲག་ཡ་བདེ་པོ་ཞེ་དྲག་མི་འདུག་དེ་ཁྱེད་ཚ་རུ་བྱས་ས་དེ་འདྲའི་འདུག་ས་ངས་ག་འདྲའི་རིགས་ཤིག་གི་བསམ་བློ་བའི་བཏང་ཡག་གི་ནུས་པ་རིགས་ཤིག་ཅིག་གར་དེ་འདྲ་མེད་བསྡད་པའི་ཟུར་ཞིག་དེ་འདྲ་ཡིན་ད་གཙོ་བོ་དེ་ང་ཚོའི་དེ་ནི་མ་གཞུང་ཁོ་རང་གི་དངོས་གཞིའི་གཞུང་ཁོ་རང་འདི་ཐོག་ལ་ཡ། ཤོ་ལོ་ཀ་རེ་རེ་བྱས་ནས་འགྲེལ་བཤད་མདོར་བསྡུས་མདོར་བསྡུས་བརྒྱབ་པ་ཡིན་ན་བསམ་གྱི་འདུག་དེ་ཡང་ཕྱག་མཆོད་སྨོན་ལམ་འདི་ལ་ཡང་སྨོན་ལམ་འདེབས་པའི་སྦྱོར་བ་དང་སྨོན་ལམ་དངོས་དང་། སྨོན་ལམ་གྱི་མཇུག་བསྡུ་བ་དང་རྣམ་པ་གསུམ་ཡོད་པ་ལས། དང་པོ། སྨོན་ལམ་གྱི་སྦྱོར་བ་བཤད་པའི། ད་སྨོན་ལམ་གྱི་སྦྱོར་བ་བཤད་པའི་སྐབས་སུ། ན་མོ་གུ་རུ། ན་མོ་གུ་རུ་ཟེར། ན་མོ་གུ་རུ། བླ་མ་ལ་ཕྱག་འཚལ་ལོ། དེ་ཡང་ཅིག་སྐབས་འདི་བླ་མ་དེ་ཐོག་མར་རྩ་བའི་བླ་མ། རྩ་བའི་བླ་མ་ལ་ཕྱག་འཚལ་ནས། དེ་ནས་བླ་མ་རྣམས་དང་ཡི་དམ་དཀྱིལ་འཁོར་ལ། གསུང་དུས་ཙ་ནས། ཨ་ནི་བླ་མ་དེ་བརྒྱུད་པའི་བླ་མ་རྣམ་པ་དང་། ཨ་ནི་ཡི་དམ་གྱི་ལྷ་ཚོགས། ཕྱོགས་བཅུ་དུས་གསུམ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བདག་ལ་བརྩེ་བས་དགོངས་ནས། བདག་གི་སྨོན་ལམ་རྣམ་པར་དག་པ་ཇི་བཞིན་དུ་འགྲུབ་པའི་མཐུན་འགྱུར་དང་བྱིན་རླབས་གནང་རོགས་གནང་བྱས་བྱས་ཀྱི། སྦྱོར་བ་དཔང་དུ་གསོལ་བ། ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་འདི་གི་འདི་ཅིག་ཕྱོགས་གཅིག་ནས་སྐབས་འདི་ལ་ཡང་བྱིན་གྱིས་བརླབས་པ་ཙམ་དུ་མ་ཟད་པའི་རང་ཉིད་ཀྱི་ད་བསམ་སྦྱོར་རྣམ་པར་དག་པའི་སྒོ་ནས་སྨོན་ལམ་བྱེད་ཡག་ཅིག་དཔང་པོ་རུ་བྱས་བྱས། ད་སོ་སོའི་གི་བསམ་སྦྱོར་རྣམ་དག་ང་རང་ཚོའི་དཔང་པོ་གཉིས་ཀྱི་གཙོ་བོར་བཟུང་ཟེར་ཅིག་ཡོད་རེད་པ། འདི་འདྲ་ཅིག་རེད། འདི་འདྲ་ཡིན་དུས་ཙང་ད་གཙོ་བོ་ཅིག་དཔང་དུ་བཟུང་ཡ་རེད་འདི་ཡིན་ཟེར། འདི་དེབ་འདི་འདྲ་འདུག་ཨེ་ཐོས་པ་འདུག་ཨེ། ཐོས་པ་ཡོད་མ་མ། འདི་ཅིག་ང་ད་ཡང་ངས་ཅིག་ཡང་དུ་འདོད་ཁ་ཁྲ་བ་ཆོག་འདོད། ཨོ་ཁེ། དེ་འདྲ་ཡིན་ན་འདི་བར་ཅིག་བཤད་ན་དེ་ཚུད་ན་ཡང་། ད་དེ་ལ་ཡང་། ད་གཉིས་པ་སྨོན་ལམ་དངོས་ལ་ཡང་། སྤྱི་དང་བྱེ་བྲག་གི་སྨོན་ལམ་རྣམ་པ་གཉིས་སུ་ཡོད་པ། ད་དེ་ལ་ཡང་སྤྱིར་བཏང་གི་སྨོན་ལམ་ཟེར་ཡ་དེ། བསྔོ་བ་དང་སྨོན་ལམ་ཡོང་དུས་ཙ་ནས་ད་བསྔོ་བ་དང་སྨོན་ལམ་གྱི་ཁྱད་པར་དེ། བསྔོ་རྒྱུའི་དགེ་བ་ཡོད་ནས་བསྔོས་པ་དེ། བསྔོ་བ་དང་བསྔོ་རྒྱུའི་དགེ་བ་མེད་ཀྱང་། ཨ་ནི། དེ་ལྟར་ཤོག་ཅིག་སྙམ་པའི་མོས་པ་བརྩོན་བྱེད་ཡ་དེ་ཨ་ནི་སྨོན་ལམ་ཡིན་ཟེར་དེ་འདྲ་གསུང་གི་ཡོད་རེད། དེ་ཡང་ནང་པ་སངས་རྒྱས་པའི་ལུགས་ལ་ཡང་ཨ་ནི་ཐོག་མར་ག་རེ་ཞུ་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས། ད་དེ་འདྲ་གསུངས་ཡོད་པ་ཡིན་དུས་ཙ་ནས། ཐོག་མར་ཅིག་ཀུན་སློང་དེ། ཐོག་མའི་བྱ་བ་དེ་ད་ཀུན་སློང་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ཀུན་སློང་དེ་གལ་ཆེན་པོ་རེད། ཀུན་སློང་ལ་བཟང་ངན་ལ་བརྟེན་ནས་ཨ་ནི་ཁོ་ག་རེ་ཞུ་ཡ་ཅིག་ཀུན་སློང་ཆོས་སུ་སོང་མ་སོང་ལ་བརྟེན་ནས་ཨ་ནི་ཅིག་གང་བརྩམས་པའི་བྱ་བ་དེ་ཆོས་རེད་མ་རེད་ཅེས་ཐག་བཅད་ཡ་དེ་གཙོ་བོ་ཐོག་མའི་ཀུན་སློང་དེ་ལ་རག་ལས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཀུན་སློང་ལ་ཡང་བཟང་ངན་ཟེར་ཡ་དེ་ ད་ཀུན་སློང་ཆོས་སུ་སོང་མ་སོང་ཟེར་ཡ་དེ། བྱ་བ་དེ་སྒྲུབ་ཡག་ཀུན་ནས་སློང་བྱེད་ཀྱི་སེམས་དེ་ཆོས་དང་མཐུན་པ་འདུག་མི་འདུག་ཟེར་ཡ་དེ་གལ་གཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ཐ་མའི་བྱ་བ་དེ་ད་མཇུག་བསྔོ་བ་དང་སྨོན་ལམ་གྱིས་རྒྱས་བཏབ་པར་བྱ་སྟེ། ད་གང་བརྩམས་པའི་དགེ་བ་དེ་གར་སོ་ཡ་ད་སངས་རྒྱས་ཐོབ་བྱེད་ཀྱི་རྒྱུ་རུ་འགྲོ་མ་འགྲོ་ཟེར་མ་འགྲོ་ད་ཅིག་འགྲོ་མ་འགྲོ་ཟེར་ཡ་དེ་ད་བསྔོ་རྒྱུ་ད་བསྔོ་བ་དང་སྨོན་ལམ་གྱིས་ཅིག་རྒྱས་བཏབ་མ་བཏབ་འདི་ཅིག་མཚམས་མཚམས་ཁ་ཤས་ཅིག་དགེ་བ་བསགས་ཡོད་པ་ཡིན་ན་ཡང་དགེ་བ་དེ་ཚོ་ཡང་ཅིག་ཆུད་ཟ་འགྲོ་རེད། དགེ་བ་གང་བསགས་བཞག་པ་དེ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་ཆེད་དུ་བསྔོས་བཞག་ན། མངོན་མཐོ་ལྷ་མིའི་གོ་འཕང་ཙམ་ཞིག་ཐོབ་ནས་ནི་དེ་ནས་ཁོ་རྫོགས་འགྲོ་དགོས་པ། དེ་འདྲའི་དུས་སུ་དེ་འདྲས་མ་ཡིན་པ། དགེ་བ་གང་བརྩམས་པའི་དགེ་བ་དེ་རྣམ་མཁྱེན་རྫོགས་པའི་བྱང་ཆུབ་ཀྱི་རྒྱུ་ལ་ཡང་འགྲོ་མ་འགྲོ་ཟེར་ཡ་དེ་བསྔོ་བ་དང་སྨོན་ལམ་གྱིས་རྒྱས་བཏབ་མ་བཏབ་ཅིག་དེ་ལས་པ་ཅིག་རག་ལས་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ན་ད་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུང་ཡ་དེ་འདྲ་གལ་ཆེན་པོ་གསུང་གི་ཡོད། ད་དེའི་རྗེས་ལ་ཡང་ད་སྨོན་ལམ་གྱི་སྐོར་ལ་བཤད་པ་ཡིན་ན་ད་ག་རེ་བཤད་ཁ་ཙི་ད། སྨོན་ལམ་ལ། ད་ནང་བཞིན་སྨོན་ལམ། ད་འདི་འདྲ་ཅིག་ཟེར་མི་འདུག་ད་ད་ནང་བཞིན་སྨོན་ལམ་གྱི་དཔེར་ན་ཅིག་ཁ་ལོ་བསྒྱུར་བ་ད་གིན་བཤད་པ་ནང་བཞིན་སྨོན་ལམ་གྱི་བྱ་བ་དེ་ཅིག་ཌྲའི་ཝར། མོ་ཊ་བཏང་མཁན་ནང་བཞིན་བྱས་ནས་ཁོ་པའི་ཁ་ལོ་དེ་པའི་གར་ཤོག་ཅིག་ད་དེ་སངས་རྒྱས་གོ་འཕང་ཐོབ་ཡག་ཆེད་དུ་པའི་ལམ་ཁ་རབ་དེའི་ཐོག་ལ་ཡ་ཅིག་ཁ་ལོ་བསྒྱུར་བྱས་རབ་དེ་བསྔོ་བའི་ཁ་ལོ་བསྒྱུར་བྱས་འོ་རེད། དཔེར་ན་ང་ཚོས་ལྟུང་བཤགས་ནང་ལ་ཟས་ཁམ་གཅིག་ཙམ་བཙལ་བའི་དགེ་བའི་རྩ་བ་གང་ལགས་པ་དང་ཟེར། ཟས་ཁམ་གཅིག་བཙལ་བའི་དགེ་བའི་རྩ་བ་དེ། དགེ་བའི་རྩ་བ་ཆུང་ངུ་ཅིག་མ་གཏོགས་མེད་པ་ཡིན་ན་ཡང་དེ་ཡང་ཁོ་སྨོན་ལམ་གྱི་ཁ་ཅིག་བསྒྱུར་ཡོང་དུས་ཙང་ནས་འདི་རྣམ་མཁྱེན་ཐོབ་བྱེད་ཤག་རྒྱུ་དེ་ཆུང་ཆུང་ཅིག་མ་གཏོགས་མ་རེད་དེ་འབྲས་བུ་རྣམ་མཁྱེན་རྣམ་པ་ཐམས་ཅད་མཁྱེན་པའི་གི་འབྲས་བུ་བླ་ན་མ་མཆིས་པ་དེ་འདྲ་ཅིག་ཐོབ་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ཁོ་ཕྱོགས་གཅིག་ནས་ཁ་ལོ་བསྒྱུར་གྱི་ཡོད་རེད། ཕྱོགས་གཅིག་ནས་སྤེལ་གྱི་ཡོད་རེད་པ། དང་འབྲས་བུ་མི་ཟད་པ་འཕེལ་བ། ག་རེ་ཟེར་ན་རྒྱུ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་པ། དུད་འགྲོ་གཅིག་ལ་ཡང་ཟས་ཁམ་གཅིག་ཙམ་བཙལ་བའི་དགེ་བའི་རྩ་བ་གཅིག་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་དེ་ཨ་ནི་བའི་བསྔོ་བས་རྒྱས་བཏབ་པ་ཡིན་ན་ཨ་ནི་མི་ཟད་པ་འཕེལ་ནས་མི་ཟད་པ་བྱེད་དུས་ཙང་ད་འབྲས་བུ་དེ་ག་རེ་ཟེར་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་ཕྱིན། སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཁོ་ཟད་འགྲོ་གི་རེད་ཟེར་གོ་མ་རེད་པ། སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཨ་ནི་ག་རེ་ཟེར་ད། སེམས་ཅན་གྱི་གཞན་དོན་ཟད་མི་ཤེས་པ། ད་དེ་འདྲ་ཅིག་བྱེད་ཐུབ་ཡག་ཅིག་རྒྱུ་ལ་འགྲོ་ཤུགས་ཀྱིས་འགྲོ་གི་ཡོད་པ་ཡིན་དུས་ཙང་ནས། འོ་ད་དེ་འདྲ་ཡིན་དུས་ད་ཁོ་སྨོན་ལམ་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡང་སྤྱི་ཡོངས་སྤྱི་དང་བྱེ་བྲག་གི་སྨོན་ལམ་གཉིས་སུ་ཡོད་པ་རེད། སྤྱི་ཡོངས་ཆ་ནས་སྨོན་ལམ་གནང་བ་དེ་ལ་ཡང་བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། བསམ་སྦྱོར་རྣམ་དག་གངས་རི་ལས་བརྒལ་བའི། འཁོར་གསུམ་རྙོག་མེད་དགེ་ཚོགས་ཆུ་རྒྱུན་རྣམས། རྒྱལ་བ་སྐུ་བཞིའི་རྒྱ་མཚོར་འཇུག་གྱུར་ཅིག་ད་དེ་འདྲའི་གསུང་དུས་ཙང་ནས་ད་སྤྱི་བཏང་གི་ད་གིན་ཞུས་པ་ནང་བཞིན་ད་སྨོན་ལམ་བྱེད་ཟེར་དུས་ཙང་ནས་འོ་ད་དེ་འདྲ་པོ་ཤོག་ཅིག་སྙམ་པ་རེད་པ་དང་། འོ་ད་ཅིག་སངས་རྒྱས་གོ་འཕང་ཐོབ་པར་ཤོག་ཅིག་ཟེར་སོང་། ད་སྨོན་ལམ་དེ་ཏོག་ཙམ་མཐུ་ཆུང་བ་རེ་ཅིག་མེད་འགྲོ། ད་ཤོག་ཅིག་ཟེར་རེ་ཅིག་རེད་པ་ད། ད་དེ་ནས་བསྔོ་བ་དེ་དེ་ལས་ཏོག་ཙམ་མཐུ་ཆེ་སོར་ཅིག་མེད་འགྲོ་གསུངས་ད། ཁོ་དགེ་བ་རབ་ཅིག་དགེ་བའི་རྩ་བ་རབ་བསགས་བྱས་ཨ་ནི་དེ་དེ་ཐོབ་པའི་རྒྱུ་ལ་ཡང་འགྲོ་བར་གྱུར་ཅིག་བྱས། དེ་འདྲའི་འདུག་སེ་གྱུར་བྱས་ཡིན་པ་ཡིན་ན་ཡང་ད་དེ་ག་བསྔོས་པ་ཙམ་ཞིག་གིས་ཕལ་ཆེར་འགྲིག་གི་ཡོད་མ་རེད་གསུངས། ད་དེ་ཡང་པའི་བསམ་སྦྱོར་ཕུན་སུམ་ཚོགས་པ་པའི་བསམ་སྦྱོར་བསམ་པ་དང་སྦྱོར་བ་པའི་ཆ་ཚང་བ་རབ་ཅིག་དེ་འདྲ་ཅིག་གི་ཐོག་ནས་སྨོན་ལམ་བརྒྱབ་པ་ཡིན་ན་ཨ་ནི་སྨོན་ལམ་དེ་པའི་མཐུ་ཆེ་བ་རབ་ཅིག་ཡོང་གི་ཡོད་ས་རེད། དེ་ནས་དུས་སུ་བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ་ལབ་དགོས་རེད་པ། བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ། ད་དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་རེད་ཟེར་ན་དཔེ་ཆ་བཞག་པ་ཡིན་མིན་ན། ང་ཚོས་དེ་དཔེར་ན་ཅིག་མི་རྣམ་དཔྱོད་ཡོད་མཁན་སྤྱི་ཚོགས་ཀྱི་ཐོག་ལ་ཡག་པའི་ཅིག་བསམ་བློ་བཏང་ཐུབ་མཁན་སྤྱི་ཚོགས་ཀྱི་བདེན་དོན་བསམ་བློ་བཏང་ཐུབ་མཁན་མི་དེ་ཡང་ཁོ་རྣམ་དཔྱོད་ཡོད་མཁན་ཅིག་གིས་ཁོ་རང་དང་པོ་འཆར་གཞི་བཀོད་དུས་ནས་ག་རེ་ཞུ་རེད་ད། སྤྱི་ཚོགས་ལ་ཕན་ཡག་དང་ག་རེ་ཞུ་རེད་ད་ཅིག་མི་མང་གི་བདེན་དོན་གྱི་ཆེད་དུ་ཕན་ཡག་གི་འཆར་གཞི་རུ་དེ་འདྲ་ཅིག་ཡོད་པ་བྱས་བྱས་ཁོས་ལས་ཀ་ཆུང་ཆུང་ཅིག་མ་གཏོགས་བྱས་མེད་པ་ཡིན་ནའི་ཁོས་དང་པོའི་བསམ་བློའི་འཆར་གཞི་ཁོ་རང་སྤྱི་ཚོགས་ལ་ཕན་ཐོགས་པའི་རྒྱུན་རིང་པོའི་ཕན་ཐོགས་ཡོང་ཡག་རུ་ཅིག་དེ་འདྲའི་ཆེད་དུ་དམིགས་ནས། ཐོག་མའི་བསམ་བློ་ཁོ་རང་དེ་འདྲ་ཅིག་ཕུགས་རྒྱང་རིང་པོའི་བསམ་བློ་རུ་བཏང་ཅིག་ཁོས་ལས་ཀ་བྱས་ཡོང་དུས་ཙང་ནས། དེ་ག་རེ་ཞུ་རེད། ལས་དེ་མཐུ་ཆེན་པོ་རུ་ཆགས་རུ། ཡང་མཚམས་མཚམས་ཡང་འདྲེ་ཡོང་སྲིད་རེད་བ། ད་ག་རེ་ཞུ། མི་གཅིག་གིས་དང་པོའི་བསམ་པའི་ནང་འཆར་གཞིའི་ནང་ལོགས་ལ་ཡ་དེ་གཅིག་ཞེ་པོ་ཅིག་གི་ད་ཅིག་ཕན་ཐོགས་རླབས་ཆེན་འབྱུང་བསམ་བསམ་རུ་ཅིག་གི་མེད་པ་བྱས། ད་དེ་བ་ཡང་ཅིག་སྟབས་ལེགས་སྟེས་དབང་གིས་ཨ་ནི་ཅིག་ཡང་ཅིག་ཕན་ཐོགས་མང་སྤྱི་ཚོགས་ལ་ཡང་ཕན་ཐོགས་ཆེན་པོ་དེ་འདྲ་ཡོང་སྲིད་རེད་བ། ད་དེ་ཡང་ཁོ་སྟབས་ལེགས་སྟེས་དབང་རེ་ཞིག་རེད་མ་གཏོགས། ཚང་མ་ལོག་ལ་ཡ་དེ་འདྲ་ཡོང་ཡ་མེད་པ་ཡིན་དུས་ཙང་ནས། ད་དེ་ག་རེ་བཤད་སྙིང་འདོད་པ་རེད་ཟེར་ན། ད་ལྟ་མདོར་ན་ང་ཚོས་ཅིག་ཕུགས་རྒྱང་རིང་པོའི་བསམ་བློ་བཏང་བྱས་དེ་འདྲའི་ཅིག་གི་ཕུགས་རྒྱང་རིང་པོའི་གི་ཨ་ནི་བསམ་པ་དང་སྦྱོར་བ། དེ་འདྲའི་ཅིག་ཆ་ཚང་བའི་སྒོ་ནས། ག་རེ་བསམ་སྦྱོར་ཆ་ཚང་བ་ཅིག་གི་སྒོ་ནས་སྨོན་ལམ་བརྒྱབ་པ་ཡིན་ན་ཏན་ཏན་དེ་བསྔོ་བ་དང་སྨོན་ལམ་དེ་མཐུ་ཆེན་པོ་ཆགས་ཀྱི་རེད། ད་དེའི་གཤམ་ལ་ཡ། གཤམ་ལ་ཡ། ག་རེ་ཞུ་དགོས་འདུག་ད། དེ་ནས་བྱེ་བྲག་སོ་སོར་ཕྱེ་ནས་སྨོན་ལམ་བརྒྱབ་པ། ད་དེ་སྤྱི་ཡོངས་ཀྱི་ཆ་ནས་སྨོན་ལམ་བརྒྱབ་པ་རེད་པ། ད་བྱེ་བྲག་སོ་སོར་ཕྱེ་ནས་སྨོན་ལམ་བརྒྱབ་པ། ད་དེ་འདྲ་ཅིག་ཡོང་གི་ཡོད་རེད། ད་བྱས་ཙང་ད་བྱེ་བྲག་སོ་སོར་ཕྱེ་ནས་སྨོན་ལམ་བརྒྱབ་པ་དེ་དེ་རིང་ངས་བཤད་མ་དགོས་པ་བྱས། དེ་ལ་ཡ། ཁྱེད་རང་ཚོ་ཅིག་དྲི་བ་དྲིས་ལན་དྲི་བ་རེ་ཡོད་ན་ཅིག་ཁ་ཤས་གྱིས་དང་། འདི་ཡག་པོ་མེད་འགྲོ་གསུངས་འདུག། So then, as I was talking about earlier, there is ཤོ་ལོ་ཀ་25་མ་གཏོགས་མེད་ཙང་ཉི་མ་བཞིའི་ནང་དུ་ཕལ་ཆེར་ཚར་མི་ཡོང་། ང་ཚོ་དེ་བཤེས་སྤྲིང་དེ་བས་ཤོ་ལོ་ཀ་བརྒྱ་ཕྲག་མང་པོ་བྱེད་བསྡད་པ་དེ་ཉི་མ་གཉིས་དང་ཕྱེད་ཀ་ནང་ལ་ཕར་འདོན་བཞག་ར་བ་དང་། འདི་ལྟ་ཚར་བ་ཚར་བ། 接下来无问题，无问题，我不想再解释下去了。 You want to? No, no, no. 对对对。 In order to learn. ག་རེ། ཡིད་བཞིན་ནོར་བུའི་གསུང་སྟངས་ཅིག་ལ་བལྟས་ནས་གཟིགས་འདུག་ཁོ་རང་། ཡིད་བཞིན་ནོར་བུ་གིས་ཁྲིད་གནང་མཁན་འདི་སློབ་སྦྱོང་ཐེབས་ཡས་ཀྱི་ཆེད་དུ་ཁྲིད་གནང་གི་ཡོད་ན། སློབ་སྦྱོང་ཐེབས་ཡག་ཆེད་དུ། ད་གང་ཞིག་ངས་ཁྲིད་ཡག་ག་རེ་ཆེད་དུ་ཡིན་ན། སྤྱིར་བཏང་གི་དུ་གསུང་ཆོས་གསུང་དུ་ཟེར་ནས། སྦྱོང་བརྡར་ཐེབས་ཀྱི་ཆེད་དུ། Learn means something. Oh. ད་ངས་ཅིག་དུས་རྒྱུན་ཆོས་བཤད་དུས་ཙང་ནས་འདྲ་མི་འདྲ་རེད། ད་དམིགས་ཡུལ་རེ་མ་འདྲ་མི་འདྲ་རེད། ཁ་ཤས་མཚམས་མཚམས་ནས་ད་འདི་འདྲ་རེད། ཁ་ཚང་སྤྱིར་བཏང་ད་ངས་ཆོས་བཤད་ས་མང་ཆེ་ཅིག་ཨ་ནི་ང་རང་ངོས་ནས་བཤད་པ་ཡིན་ན་ཁོ་རང་ཚོ་ག་རེ་ཞུ་རེད་ད། རྒན་རབས་རེ་ཆགས་ཏེ་རྐྱང་རྐྱང་རེ་འདུག་སེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས། Learn ཟེར་མ་རེད། ད་ཅིག་དེ་འདྲའི་ཞེ་དྲག་དམིགས་བསལ་དེ་འདྲའི་དམིགས་བསལ་ང་རང་གི་ཅིག་ག་རེ་ཞུ་རེད། དམིགས་ཡུལ་རུ་དེ་འདྲའི་ཞེ་དྲག་བཟུང་གི་མེད། བཟུང་ཡག་གི་ཁོ་རང་ག་རེ་ཟེར་ཚང་མ་ལོ་རྒན་པ་རྐྱང་རྐྱང་ཆགས་བསྡད་ཡོད་ཙང་ངས་ learn ཁྱེད་རང་ཚོ་ལ་སློབ་སྦྱོང་ཕུལ་གི་ཡིན་ཟེར། མ་རེད། དེ་ག་རེད། སུ་ཤིན་ཏུ་ཁྱེད་རིགས། ང་ལ། སློབ་སྦྱོང་ཐེབས་ཀྱི་ཆེད་དུ་ལ། ང་ལ་སློབ་སྦྱོང་ཐེབས་ཡག་ཆེད། ལའོ་ལའོ། ཁ་ཤས། ཁ་ཤས་བསླབ་ན་སློབ་སྦྱོང་ཞེ་པོ་ཡོང་གི་འདུག་ཟེར་དེ་འདྲ་སྐད་ཆ་ཡོད་རེད་པ། ཨ་ལས། དེ་དང་དེ་ནི། བསླབ་ན་སློབ་སྦྱོང་ཐེབས་ཡག། ལའོ། Do you teach to learn? For me? Oh, yeah, yeah. ད་ང་རང་ད་དེ་རེད་ད། སློབ་སྦྱོང་ཐེབས་ཡག་རེད་ད། ཨ་ནི་གཞན་དག་ཚོ་ལ་ཡང་དམིགས་བསལ་ད་ངས་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་ཅིག་ག་རེ་ཞུ་རེད། བསམ་ཚུལ་བསྡུ་ལེན་བྱ་ཡག་རེད་ད། Twofold, two what? Purification. སྒྲིབ་གཉིས་སྦྱང་། སྒྲིབ་གཉིས་སྦྱང་ནི་གང་རེད་ཟེར། What is, what is? Okay. སྒྲིབ་པ་གཉིས་སྦྱང་བ། སྒྲིབ་པ་གཉིས་སྦྱང་བའི་སྐོར་ཤོད་ཟེར་བ་རེད། ཨ་ཙི། ད་སྒྲིབ་པ་གཉིས་སྦྱང་བའི་སྐོར་ག་རེ་བཤད་པ་དེ། ད་སྒྲིབ་པ་ཉོན་སྦྱང་ག་ལ་རྡོ་རྒྱག་གོ་རྒྱག་བྱ་ཤེས་ཡ་མི་འདུག་ད། ཅེས་ཉོན་མོངས་དང་ཅེས་ཤེས་བྱའི་སྒྲིབ་པ། ད་སྤྱི་བཏང་གི་ད་ཉོན་སྒྲིབ་རུ་བྱེད་མི་ཡིན་མིན་ན་ད་ཅེས་ང་ཚོས་ཅིག་ཉོན་མོངས་ལ་ཡ་ཅིག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན། ཨ་ནི་ཉན་རང་དགྲ་བཅོམ་དེ་ཚོས་ད་ཉོན་སྒྲིབ་སྤང་གི་ཡོད་པ་ཅིག་བཤད་ཀྱི་ཡོད་རེད་པ། ཉོན་སྒྲིབ་སྤང་གི་རེད་ཟེར་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནི་ད་ཉོན་མོངས་པ་ལ་ཡ་ཅིག་གཉེན་པོ་དེ་ཡང་། ལྷག་པར་དུ་ཅིག་ཉོན་མོངས་པའི་རྩ་བ་དེ་ད་བདག་འཛིན་གཏི་མུག་རུ་ད་དེ་འདྲ་ཅིག་ལ་ཡང་ཐུག་ཡོད་པ་ཡིན་དུས་ཙང་ནས་དེའི་གཉེན་པོ་ལ་ཡང་ཨ་ནི་གཉེན་པོའི་ཡེ་ཤེས་ག་རེ་ཟེར་ད་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་ཡག་ད་དེ་ཡང་གོ་ག་རེ་ཟེར་ཐོག་མར་ད་ཅིག་དབུ་མའི་གཞུང་ལུགས་དེ་ཚོ་ནས་བྱུང་བའི་རིགས་པའི་ལམ་ནས་པའི་ག་རེ་ཟེར་ད། དཔྱད་ནས་དཔྱད་སྒོམ་གྱི་སྒོ་ནས་པའི་ག་རེ་ཟེར་འགྲོ་ཡག་ཨ་ནི་དེ་ནས་ཅིག་འཇོག་སྒོམ་གྱི་སྒོ་ནས་པའི་འགྲོ་ཡག་རུ་དེ་འདྲས་བྱས་པ་ཡིན་ན་ཁོ་ཉོན་སྒྲིབ་སྤངས་ས་ཅིག་ཡོང་སྲིད་པ་རེད་པ། ད་དེ་ནས་ཤེས་བྱའི་སྒྲིབ་པ་ཟེར་དེ་ཤེས་བྱ་ཟེར་དེ་ད་དེ། སྤྱི་བཏང་གི་མྱང་འདས་ཙམ་མངོན་དུ་བྱས་པ་ལ་ཡང་ཨ་ནི་ཕལ་ཆེར་ཤེས་སྒྲིབ་སྤང་དགོས་ཡོད་པས་མེད་པས་སོ་ཞེས་ད། ཉན་རང་དགྲ་བཅོམ་གོ་འཕང་ཐོབ་ཡ་རབ་ཅིག་ཡིན་པས་ན། འདི་འདྲས་མ་ཡིན་པ་ཅིག་རྣམ་མཁྱེན་རྫོགས་པའི་སངས་རྒྱས་ཐོབ་ཡ་རབ་འདི་འདྲས་ཡིན་པས་ན་ཤེས་སྒྲིབ་དེ་སྤང་དགོས་ཡོད་རེད། ད་འདི་འདྲས་ཡིན་དུས་ཤེས་བྱའི་སྒྲིབ་པ་ཟེར་དེ་ང་རང་གི་གོ་ཚུལ་བྱས་པ་ཡིན་ན་ནི་ད་ག་འདྲ་ཅིག་ཤེས་བྱ་མཐའ་དག་ལ་ཡ་པའི་ཅིག་ག་རེ་ཟེར་ཅིག་རྨོངས་པའི་སྒྲིབ་པ་དེ་བཅོམ་དགོས་ཡོད་པ་ཡིན་དུས་ཙང་ནས། ད་འདི་ལྟ་དེ་ང་རང་དེ་ལྟ་ནས་པའི་ཤེས་བྱ་མཐའ་དག་ལ་ཡ་སོ་སོའི་གི་སློབ་སྦྱོང་བྱེད་ཡག་གི་ཅིག་ཤེས་བྱ་ཙམ་དུ་མ་ཟད་པའི་སོ་སོའི་གི་ད་ལྟ་ཅིག་སློབ་སྦྱོང་བྱེད་ཡག་གི་སྐལ་པར་མ་གྱུར་པའི་ཤེས་བྱ་གཞན་དག་ལ་ཡང་ཨ་ནི་ཅིག་མ་འོངས་པ་ལ་ཡང་དེ་ལྟ་བུའི་ཅིག་ཤེས་བྱའི་གནས་ལ་མཁས་པར་གྱུར་ཅིག་ཟེར་བ་འདི་ཐ་ན་སྨོན་ལམ་ཚུན་ཆད་ཡིན་ན་ཡང་བརྒྱབ་ནས། ད་དེ་འདྲས་ཀྱི་ཅིག་ག་རེ་ཟེར་ཅིག་ཤེས་བྱ་ལ་ཡང་བློ་གྲོས་ཡངས་པོར་བྱས་ནས་དེ་ལ་ཡང་ཅིག་ཕྱོགས་དང་རིས་སུ་མ་ཆད་པ་བྱས་ནས་ད་གང་ལྟར་གཙོ་བོ་ཤེས་བྱ་ལ་ཡང་འདི། ད་ང་ཚོ་ཅིག་ནང་པའི་ཤེས་བྱ་ཙམ་མེད་པ་ད་མདོར་ན། ཤེས་བྱའི་ཁམས་སུ་ཡོད་པའི་ཆོས་དེ་དག་ཐམས་ཅད་ལ་ཡང་ཅིག་མ་ཤེས་པའི་རྨོངས་པ་སེལ་དགོས་ཡོད་པ་ཡིན་དུས་ཙང་ད་དེ་ལམ་སང་ང་ཚོ་ཅིག་བྱེད་ཐུབ་ཡ་ས་ཁག་པོ་རེད། ད་ཡིན་པས་ནས་ད་ཐ་ན་སྨོན་ལམ་ཚུན་ཆད་ནས་རྒྱབ་དེ་འདྲས་བྱས་པ་ཡིན་ན་ནམ་ཞིག་གི་ཚེ་ལ་ཅིག་རྟེན་འབྲེལ་རེ་ཚོགས་བྱས་ཅིག་ཡོང་ཡ་མེད་འགྲོ། ད་ཡིན་པས་ནས་གཙོ་བོ་དེ་ད་དང་པོ་ག་རེ་ཟེར་ཡ་ཅིག་གོ་རིམ་རུ་བྱས་པ་ཡིན་ན། དང་པོ། ཅིག་ཉོན་མོངས་ལ་ཡང་གཉེན་པོ་བསྟེན་བྱས་ག་ལ་གང་འཚམ་རུ་ཅིག་ག་རེ་ཟེར་ད། མ་གཞི་ནས་ང་ཚོ་ཅིག་ཕྱག་རྒྱ་ཆེན་པོའི་གི་ཁ་ཐུག་ལ་ཡང་ཨ་ནི་བས་ཅིག་ག་རེ་ཟེར། ཐམས་ཅད་ལ་ཨ་ནི་སེམས་ལ་ཡང་གནད་དུ་བསྣུན་བྱས། སེམས་ནི་གནད་དུ་བསྣུན་ཡོང་དུས་ཙང་ནས་ཨ་ནི་ཆོས་ཐམས་ཅད་སེམས་ཀྱི་རྣམ་འཕྲུལ་ཡིན་པ། སེམས་ཀྱི་རྣམ་འཕྲུལ་ཡིན་པ་ཡིན་དུས་ཙང་ད་སེམས་ཀྱི་དེ་བ་རང་ངོ་རུ་འཕྲོད་བྱས་པའི་ག་རེ་ཟེར་ད། སེམས་ངོ་འཕྲོད་པ་ཡིན་པས་ན། ཨ་ནི་དེའི་རྣམ་འཕྲུལ་དུ་ཤར་བའི་ཆོས་དེ་དག་ཐམས་ཅད་ལ་ཡང་ཅིག་ག་རེ་ཟེར་རེད། སྦྲུལ་མདུད་ནམ་མཁར་ཞིག་པ་ལྟ་བུ་ཟེར་དེ་འདྲ་ཅིག་ཡོང་ཡ་ཡོད་གསུངས་ད། སྦྲུལ་མདུད་ནམ་མཁར་ཞིག་པ་ཟེར་ཅིག་དེ་ཨིན་ཇིའི་ཐོག་ལ་ག་རེ་ལབ་དགོས་ཡོད་ངས་ཧ་གོ་མི་འདུག་ཡ། ད་གང་ལྟར་ཁོ་ཡེ་ཤེས་པས་རྣམ་ཀུན་མཁྱེན་པའི་ཡེ་ཤེས་ནང་ལ་ཤར་བྱུང་གི་ཡོད་གསུངས་ད། སྟབས་བདེ་པོར་ཅིག་ཡོད་ས་རེད། ཡིན་ན་ཡང་ལས་སླ་པོ་མ་རེད། ཐོབ་ཡག་དེ་ལས་སླ་པོ་ཡོད་མ་རེད། སྟབས་བདེ་པོ་ཅིག་ཏུ་ཡོད་ས་རེད། གཞན་འདི་འདྲས་ཅིག་ཡོད་གསུང་གོ་ད་འདི་འདྲས་རེ་ཅིག་བྱ་ཡ་མེད་འགྲོ། གཞན་མ་གཏོགས་བསྐལ་ཆེན་གྲངས་མེད་གསུམ་དུ་ད་ཚོགས་བསགས་རོགས་གནང་། Last question. What? I don't know. One, two, three. Ah, okay. Yeah, yeah, you. Please. What? Yeah, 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 yeah. Which kaya? Which kaya? Oh, yeah, yeah, yeah. And I thought, I was thinking before that when you reach enlightenment, you get four kayas. So it's possible to explain why Milarepa didn't. Okay, four kaya. Okay. Oh? No. གོ་མ་སོང་། ཁྱེད་གོ་མ་སོང་། གོ་མ་སོང་། དངོས་གནས། དངོས་གནས། ཁྱེད་ཚོ་ཤེས། ག་འདྲ་འདི་འདྲ་མི་འདི། མི་ལ་རས་པ་དེ་ནི་སྐུ་བཞིའི་གོ་འཕང་བརྙེས་ཡོད་མ་རེད་ཟེར་ཏེ་འདུག་ཟེར་ཡི་གེ་ཅིག་འདི་གང་རེད་ཟེར། ད་དེ་ངས་ཡག་པོ་དྲན་གྱི་མི་འདུག་དེ་འདི་འདྲ་རེད་ཅེས་ཟེར། དངོས་གནས་བྱས་པ་ཡིན་ན་ད་ མར་པ་སྐྱེས་མཆོག་མར་པ་ལོ་ཙཱ་བས་ཀྱི་དེ་ནས་པའི་ག་རེ་ཟེར་ཡིད་ཆེས་ཆེན་པོ་དགུ་པའི་བཏང་ཐུབ་པ་ཡིན་ན། ཡིད་ཆེས། ཡིད་ཆེས་ཟེར་དུས་ཙང་པའི་ཡིད་ཆེས་ཟེར་དེ་ག་མར་ལྟ་ཡང་དེ། པའི་རེ་བ་ཆད་ནས། པའི་སྡུག་པོ་བཏང་ད་ལྟ་པའི་རེ་བ་ཁྱོན་ནས་མི་འདུག་བསམ་བསམ་བྱས་རེ་བ་རྦད་དེ་ཆད་ཡ་འདྲ་དགུ་ཐམ་པ་བྱུང་ཐུབ་ན། ད་རེ་བ་ཁ་ཤས་ཆད་ཡོད་ཟེར་བ། ད་རེ་བ་ཡིད་ཆེས་ཆེན་པོ་བདུན་ན་བཏང་རེད་ཟེར། ག་ཚོད་བདུན་ཟེར་བདུན་རེད་བརྒྱད་རེད། བརྒྱད་ཡིན་ཟེར་བས། རེ་བ་ཡིད་ཆེས་ཆེན་པོ་བརྒྱད་ནས་ཕྱིན་སོང་། ཡིད་ཆེས་ཆེན་པོ་དགུ་བཏང་ཐུབ་པ་ཡིན་ན། ཨ་ནི་ལུས་མ་སྤངས་པར་སངས་རྒྱས་འགྲོ་རེད། ད་དེ་འདྲའི་ཟེར་ཡ་རེ་ཅིག་ཡོད་རེད། ཡང་དེ་བཞིན་བྱས་ནས་ཀྱི་བར་དོའི་དེ་འདྲ་ཡིན་དུས་ཙང་ནས་ད་དེ་གཏོང་མ་ཐུབ་པ་ཡིན་ཙང་བར་དོའི་གནས་སུ་མ་གཏོགས་སངས་རྒྱས་པ་མི་འདུག་ཟེར། བར་དོའི་གནས་སྐབས་སུ་མ་གཏོགས་ཅིག་ད་ཆོས་ཀྱི་སྐུ་ལ་ཡ་བར་དོ་ཆོས་ཀྱི་སྐུ་ལ་སོང་མ་རེད། ད་འཆི་བ་ཆོས་ཀྱི་སྐུའི་རྣམ་པ་ལ་ཡ་རེ་བའི་སངས་རྒྱས་འགྲོ་ཡ་ཨ་ནི་ཅིག་ལུས་རྟེན་དེ་ལ་ཡ་ད་ཅིག་ད་སྤྲུལ་སྐུའི་རྣམ་པ་སོགས་རེད། གང་སོགས་ད་དེ་གང་སོགས་ད་དེ། ད་དེ། འོ་རེད། ད་ལུས་རྟེན་དེ་ཉིད་ལ་ཡ་པའི་སྐུ་ལུས་མ་སྤངས་པ་བྱས་ནས་ཅིག་ག་རེ་ཞུ་ད། ཅིག་ག་རེ་ཞུ་རེད། ད་ཅིག་མཁའ་སྤྱོད་གནས་ལ་ཕེབས་བྱས་ནས་ཅིག་སངས་རྒྱས་ཡ་རབས་ཅིག་དེ་འདྲའི་བྱུང་ཡོད་མ་རེད་ཟེར་ཞོག་རེད། དེ་འདྲའི་བྱུང་མེད་པ་ཡིན་ཙང་ཨ་ནི་འཆི་བ་ཆོས་སྐུའི་གི་ད་འདི་གནས་སྐབས་ལ་ཡ་ཨ་ནི་ཕལ་ཆེར་སངས་རྒྱས་ཟེར་འདི་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་འདྲ་རེ་ཅིག་དགོངས་པ་བཞེས་མེད་འགྲོ། ཨ་ནི་འཆི་བ་ཆོས་སྐུའི་གནས་སྐབས་ལ་བར་དོའི་སྐུ་བཞི་དེ་ཉིད་སངས་རྒྱས་འོ་རེད་པ་ཅིག་ཕལ་ཆེར་དེ་ནས་ཡིན་མེད། Thank you. No, no. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་